རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་ཚོ་ནམ་རྒྱུན་གྱི་ནང་པའི་ཆོས་ནང་ལོགས་ལ་ཤེས་པ་ཟེར་གྱི་སྐད་ཆ་ཞིག་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། གསུང་ཆོས་སྐབས་སུ་ཡིན་པ་ཡིན་ན་ཡང་སེམས་པ་བཟང་པོ་བྱེད་དགོས་ཀྱི་རེད་ཟེར་ཡས་དང་། སེམས་ཀྱི་སྐོར་མང་པོ་ཞིག་གསུང་གི་ཡོད་རེད། དེ་མིན་གྱི་ནམ་རྒྱུན་ང་ཚོ་ཡི་སྤྱི་ཚོགས་ཁོ་རང་གི་ནང་ལོགས་ལ་ཨ་ནི་གཅིག་གིས་གཅིག་ལ་རྣམ་ཤེས་ཞུགས་ཤག་ཟེར་ཡས་དང་། རྣམ་ཤེས་ཀྱི་སྐོར་སྐད་ཆ་ཅིག་མང་པོ་ཞིག་སླེབས་ཡོང་གི་ཡོད་རེད། བྱས་ཙང་ད་དེ་ལབ་དུས་ཤེས་པ་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། རྣམ་ཤེས་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། སེམས་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། སེམས་པ་བཟང་པོ་བྱེད་དགོས་ཀྱི་རེད་ལབ་ན་ག་རེ་ལབ་ཀྱི་ཡོད་རེད། བྱས་ཙང་འདིའི་སྐོར་ལ་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་འདི་ཧ་གོ་བ་ལ་ཡང་ང་ཚོ་ནམ་རྒྱུན་གྱི་མིག་གིས་མཐོང་ཡ་ཡོད་པ་ཅ་ལག་ནང་བཞིན་གྱི་ཡང་ཤེས་པ་ཟེར་དེ་གོ་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ཡང་ཁོ་སྤྱིར་བཏང་ནས་ཤེས་པའི་སྐོར་གྱི་སྐད་ཆ་རྣམ་གཞག་དེ་ཚོ་དཔྱིས་ཕྱིན་པ་ལེགས་པོ་ཅིག་ཧ་མ་གོ་བ་ཡིན་ན་ཡང་གོ་བ་རགས་པ་ཅིག་ཧ་གོ་དགོས་ཡ་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཧ་གོ་བ་ལ་ནམ་རྒྱུན་ང་ཚོ་འཛམ་བུ་གླིང་གི་ས་ཆ་ཅིག་ག་བ་ཡོད་རེད། དེ་ག་འདྲས་རེད་ག་འདྲས་རེད་ལབ་དུས་འཛམ་བུ་གླིང་གི་ས་བཀྲ་གི་སྒང་ནས་ཨ་ནི་འདི་ལུང་པ་དེ་འདི་ལ་ཡོད་རེད། ལུང་པ་དེ་ནང་ལོགས་ལ་རྒྱལ་ས་དེ་འདི་རེད། དེ་ནང་ལོགས་ལ་དེ་འདྲས་ཡོད་རེད་ལབ་ནས་ས་བཀྲ་ཅིག་བསྟན་པ་ཡིན་ན་ང་ཚོའི་བློ་ལ་འཆར་བདེ་བོ་ཡོད་པ་ནང་བཞིན་གྱི་དེ་ལ་ཡང་ཨ་ནི་ཤེས་པའི་གི་སྐོར་ལ་ཨ་ནི་ས་བཀྲ་འདྲ་བོ་ཅིག་གི་ནང་ནས་ཨ་ནི་མར་བཤད་ཡས་འདྲ་བོ་ཅིག་བྱེད་ཀྱི་ཡིན། ད་དེ་བྱེད་པ་ལ་དང་པོ་སྔོན་ལ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ། ནམ་རྒྱུན་ང་ཚོའི་གི་ནང་པ་ཅིག་ཡིན་པའི་ཆ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ག་འདྲ་ཞིག་ཡིན་པ་ཡིན་ན། ཆ་ཚང་མ་ཕྱོགས་གཅིག་ཏུ་བསྡུས་པ་ཡིན་ན། ཚིགས་བཅད་གཅིག་གི་ནང་ལོགས་ལ་བསྡུས་པ་ཡིན་ན་ཨ་ནི་ནམ་རྒྱུན་སྐྱོར་བསྡད་དེ་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ལབ་ནས། བྱས་ཙང་ཨ་ནི་ནང་པ་ཞིག་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཞིག་ཡིན་པ་ཡིན་ན་སྡིག་པ་ཁྱོན་ནས་བྱས་ཡོད་མ་རེད། ཨ་ནི་ག་དུས་ཡིན་ན་ཡང་དགེ་བ་རྐྱང་རྐྱང་བསགས་ཐུབ་པ་བྱེད་དགོས་ཀྱི་རེད། དགེ་བ་ཕུན་སུམ་ཚོགས་པ་སྤྱད་དགོས་ཀྱི་རེད། ལབ་དུས་ཚིག་རྐང་དང་པོ་དེ་གིས་བྱེད་མི་རུང་བ་དང་། ཚིག་རྐང་གཉིས་པས་བྱེད་དགོས་པ་དེ། ཨ་ནི་ག་འདྲས་བྱེད་དགོས་ཀྱི་རེད། ཐབས་ག་འདྲས་ཅིག་སྒོ་ནས་བྱེད་དགོས་ཀྱི་རེད་ལབ་ན། ཨ་ནི་རང་གི་སེམས་ཡོངས་སུ་འདུལ། ཐབས་ལམ་དེ་སོ་སོ་གི་སེམས་དེ་ཡག་ཐག་ཆོད་ཅིག་འདུལ་ཤོག་ད་ཨ་ནི་སྡིག་པ་མི་བྱེད་པ། དགེ་བ་བྱེད་པ་ཅིག་དགེ་བའི་ཕྱོགས་ལ་འགྲོ་བ་དེ་འདྲ་ཞིག་ཡོང་གི་རེད། འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ད་མར་བསྡུས་པ་ཡིན་ན་འདི་རེད་ལབ་ནས་སེམས་ཀྱི་སྒང་ལ་མར་ཕབ་ཀྱི་འདུག་བ། བྱས་ཙང་ད་སེམས་ལབ་ན་ག་རེ་ལབ་ཀྱི་ཡོད། ཤེས་པ་ལབ་ན་ག་རེ་ལབ་ཀྱི་ཡོད་ཟེར་ལབ་ནས་སྐད་ཆ་བཤད་ཡོང་དུས། ད་ང་ཚོ་དཔེར་ན་རྒྱ་གར་ལབ་ན་ག་རེ་རེད་ལབ་པ་ལ། དང་པོ་རྒྱ་གར་ག་བ་ཡོད་རེད། རྒྱ་གར་ཧ་གོ་བ་ལ་འཛམ་བུ་གླིང་གི་ས་བཀྲ་གང་ས་ནང་ལོགས་ནས་ཨ་ནི་རྒྱ་གར་དེ་ལྷོ་སྣེ་ལ་འདུག་བྱང་སྣེ་ལ་འདུག་ཨ་ནི་ཤར་ལ་འདུག་ཨ་ནི་ནུབ་ལ་འདུག་དེ་འདྲའི་ཅིག་སྐད་ཆ་བཤད་ན་ཨ་ནི་ང་ཚོ་རྒྱ་གར་ཟེར་ཡ་དེ་ཧ་གོ་བ་ནང་བཞིན་གྱི་ཤེས་པའི་སྐོར་ལ་ཧ་གོ་བ་ལ་སྔོན་ལ་ཡུལ་དང་ཡུལ་ཅན་གྱི་སྐོར་དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད། དེ་ཡིན་དུས་དང་པོ་ཨ་ནི་ཡུལ་གྱི་སྐོར་ལ་སྐད་ཆ་བཤད་པ་ཡིན་ན། ད་དང་པོ་ང་ཚོ་པར་དེ་གི་ནང་ལོགས་ལ་ཨ་ནི་སྤུ་གུ་དེ་ལྟད་མོ་འདྲ་བོ་ཅིག་ན་དེབ་འདྲ་བོ་ཅིག་ལ་མིག་ལྟ་བསྡད་འདུག་ཨ་མ་དེ་གིས་དེབ་ལ་མཛུབ་གུ་བཙུགས་ནས་སྤུ་གུ་དེ་གིས་དེབ་ལ་ལྟ་བསྡད་འདུག་ཨ་ནི་ཨ་མ་དེ་གིས་ཡ་ཀ་ཁ་ལབ་ནས་ལབ་པ་ཡིན་ན། ད་སྤུ་གུ་དེ་གིས་རི་མོ་ལ་ལྟ་ནས་ཨ་ནི་འདི་ཡ་ཀ་རེད་འདུག་ཁ་རེད་འདུག་ཟེར་ནས་བློ་ལ་འཆར་ཡ་ཞིག་ཡོང་ཆོག་གི་རེད་བ། བྱས་ཙང་འདི་ལབ་དུས་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལོགས་ནས་ཡུལ་ཟེར་ཡ་དེ་ཨ་ནི་མཐོང་ཡ་གི་ཅ་ལག་ག་རེ་རེད་ཤག་མིག་གིས་མཐོང་ཡ་དེ་ག་རེ་རེད་ཤག་ཨ་ནི་ཨམ་ཅོག་གིས་གོ་ཡ་དེ་ག་རེ་རེད་ཤག་མཐོང་ཡ་དང་གོ་ཡ་གི་ཅ་ལག་དེ་ཚོ་ལ་ཡུལ་ཟེར་ལབ་ཀྱི་རེད། དངོས་པོ་དེ་ཚོ་ལ། བྱས་ཙང་ཡུལ་གྱི་ནང་ལོགས་ལ་གཟུགས་སྒྲ་དྲི་རོ་རེག་བྱ་ག་རེ་ཡིན་ནའི་ཆ་ཚང་ཅིག་ཡོང་ཆོག་གི་རེད་བ། ཡོང་ཆོག་གི་ཡོད་རེད། ད་མིག་གིས་མཐོང་བ་དཔེ་ཆ་བཞག་འདི་ནང་ལོགས་ལ་མིག་གིས་མཐོང་བ་ཡིན་ན་མིག་གིས་མཐོང་ཡ་གི་དེབ་དེ་ཨ་ནི་ཁོ་སྤུ་གུ་དེ་གི་ཡུལ་ཆགས་ཀྱི་རེད། ཨ་ནི་ཨ་མ་དེ་གིས་ཀ་ལབ་པ་ཡིན་ན་ཀ་ལབ་ཡ་གི་སྒྲ་ཅིག་སྤུ་གུ་དེ་གིས་གོ་ཡོང་གི་རེད་བ། བྱས་ཙང་ཀ་ལབ་ཡ་གི་སྒྲ་དེ་སྤུ་གུ་དེ་གི་ཡུལ་ཆགས་ཀྱི་རེད་བ། ཨ་ནི་འདི་དང་མཉམ་དུ་གལ་སྲིད་འགྲམ་དེ་བ་ཞིག་ལ་སྤོས་ཤིག་སྤར་ཡོད་ན་སྤོས་ཀྱི་དྲི་མ་དེ་སྤུ་གུ་དེ་གི་ཡུལ་ཆགས་ཀྱི་རེད། ཨ་ནི་སྤུ་གུ་དེ་ལ་ཅིག་སྤུ་གུ་དེ་གིས་ཀ་ལབ་པ་ཡིན་ན། ད་ཁྱེད་རང་ཀ་ལབ་སོང་། དཔེ་ཡག་པོ་འདུག་ལབ་ནས་ཨ་ནི་བྱི་རིལ་ཞིག་སྤྲད་པ་ཡིན་ན་བྱི་རིལ་གྱི་ཨ་ནི་མངར་མོ་གི་རོ་དེ་སྤུ་གུ་དེ་གི་ཡུལ་ཆགས་ཀྱི་ཡོད་རེད། ཨ་ནི་བྱི་རིལ་ལག་པ་འཆང་ཡོང་དུས་བྱི་རིལ་རིལ་རིལ་ཅིག་རེག་བྱ་དེ་སྤུ་གུ་དེ་གི་ཡུལ་ཆགས་ཀྱི་ཡོད་རེད། བྱས་ཙང་ཡུལ་ལབ་དུས་ཙམ་པ་ལ་ཨ་ནི་ཁོ་སྤུ་གུ་ཁོ་རང་གིས་ག་རེ་ག་རེ་མཐོང་གི་འདུག་ག་རེ་ཚོར་གི་འདུག་ཨ་ནི་འདི་ཚོ་ཡུལ་ཆགས་ཀྱི་རེད། ད་བྱས་ཙང་ད་འདི་ནང་བཞིན་གྱི་སྤུ་གུ་ཁོ་རང་ཡང་གཞན་པ་གཅིག་གི་ཡུལ་ཆགས་ཆོག་གི་ཡོད་རེད། དཔེ་ཆ་བཞག་ན་སྤུ་གུ་དེ་ཨ་མ་དེ་གིས་ཟིན་བསྡད་ཡོད་རེད། ཨ་མ་དེ་གིས་སྤུ་གུ་མཐོང་གི་ཡོད་རེད། བྱས་ཙང་སྤུ་གུ་དེ་ཨ་མ་དེ་ལ་སྤུ་གུ་དེ་ཡུལ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་སེམས་ཅན་ཆ་ཚང་ཡུལ་ཆགས་ཀྱི་ཡོད་རེད། ཡུལ་ཡིན་པའི་རྒྱུ་མཚན་ག་རེ། གཞན་པ་གཅིག་ལ་བལྟས་ན་ཁོ་རང་ཡུལ་བཞག་ཆོག་ཡ་ཞིག་ཡོད་རེད། དེ་ནང་བཞིན་གྱི་ཚོར་བ་བདེ་བ་དང་ཚོར་བ་སྡུག་བསྔལ་དེ་ཚོ་ཡང་ཆ་ཚང་ ཡུལ་ཆགས་ཀྱི་ཡོད་རེད། སུ་ལ་ཡུལ་རེད། མྱོང་མཁན་གྱི་གང་ཟག་དེ་ལ་ཡུལ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ལབ་དུས། ཨ་ནི་ཡོད་པ་ག་རེ་ཡོད་པ་ནི་ཡོད་ཚད་གང་ཟག་ཡུལ་རེད་པས། ཡོད་ཚད་གང་ཟག་ཨ་ནི་ཁོ་གཅིག་ལ་ཡུལ་ཆགས་ཀྱི་ཡོད་རེད་པ་ལབ་པ་ཡིན་ན། འོ་དེ་རེད། ཡོད་པ་ཆ་ཚང་ཡུལ་རེད། འོ་འདི་ལ་ཡུལ་ཟེར་ར། ད་ཡུལ་ཡིན་པ་ཡིན་ན་ད་མཐོང་ཡ་དང་མྱོང་ཡ་དེ་ཚོ་ཡུལ་ཡིན་ན། མཐོང་མཁན་དང་མྱོང་མཁན་དེ་སུ་རེད་ལབ་ན་དེ་ཡུལ་ཅན་རེད་ལབ་རེད། ད་བྱས་ད་གིན་ནང་བཞིན་གྱི་དེ་རི་མོ་དེ་ནང་ལོགས་ལ་དེ་གལ་སྲིད་ཀ་ཟེར་གྱི་རི་མོ་ཞིག་ཡོད་པ་ཡིན་ན། དེ་རི་མོ་དེ་གི་སྤུ་གུ་དེ་གི་མཐོང་ཡོང་དུས་མཐོང་མཁན་གྱི་མིག་གིས་མཐོང་གི་རེད་བ། ཟེར་ན་མིག་གི་དབང་པོ་དེ་ཡང་ཡུལ་ཅན་ཆགས་ཀྱི་ཡོད་རེད། ཨ་ནི་ཨམ་ཅོག་གི་སྒྲ་གོ་དུས་རྣ་ཡི་དབང་པོ་དེ་ཡུལ་ཅན་ཆགས་ཀྱི་ཡོད་རེད། བྱས་ཙང་དབང་པོ་ལྔ་ཆ་ཚང་ཡུལ་ཅན་ཆགས་ཆོག་གི་རེད། ད་དེ་ནང་བཞིན་གྱི་ཨ་ནི་གང་ཟག་སྤུ་གུ་ཁོ་རང་ཡུལ་ཅན་རེད། རེད་བ། ཨ་ནི་ཨ་མ་དེ་ཡང་ཡུལ་ཅན་རེད། ཨ་མ་དེ་ག་རེ་གི་ཡུལ་ཅན་རེད། སྤུ་གུ་དེ་ཡུལ་ཡིན་ན་སྤུ་གུ་དེ་མཐོང་མཁན་གྱི་གང་ཟག་དེ་ཨ་མ་དེ་ཆགས་ཀྱི་ཡོད་དུས་ཨ་མ་དེ་ཡུལ་ཅན་བཞག་ཡ་ཡོད་རེད། རེད་བ། བྱས་ཙང་ཨ་ནི་འདི་ནང་བཞིན་གྱི་ཤེས་པ་ཆ་ཚང་ཡུལ་ཅན་རེད། གང་ཡིན་ཟེར་ན་ཤེས་པ་དེ་ཚོ་གི་ཁོ་རང་ཁོ་རང་གི་ཡུལ་ཅིག་ཡོད་རེད་བ། ཤེས་པ་ཅིག་ཡིན་ན་ཤེས་པ་དེ་གི་ཨ་ནི་ཁོ་མཐོང་ས་གི་ཡུལ་ཧ་གོ་ཡ་གི་ཅིག་དངོས་པོ་ཞིག་ཡོད་དུས་དེ་ཡུལ་ཅན། དེ་ལབ་དུས་ད་སྐད་ཆ་རྡོག་རྡོག་བཤད་ན་ཡུལ་ལབ་དུས་མཐོང་ཡ་དང་མྱོང་ཡ་དང་ཧ་གོ་ཡ་གི་དངོས་པོ་དེ་ཚོ་ཡུལ་བྱས། ཧ་གོ་མཁན། མཐོང་མཁན། ཤེས་མཁན། ཨ་ནི་གོ་མཁན་དེ་ཚོ་ཡུལ་ཅན་རེད། དེ་ལབ་དུས་ཡུལ་དང་ཡུལ་ཅན་གཉིས་ཡང་ཁོ་རང་མཐའ་གཅིག་ཏུ་ནང་འགལ་ཡིན་དགོས་ཡ་དང་འགལ་བ་ཡིན་དགོས་ཡ་དེ་འདྲ་ཡང་ཡོད་མ་རེད། གང་ཡིན་ཟེར་ན་ཡུལ་ཅན་གང་ཡིན་ཆ་ཚང་ཡུལ་རེད། ཡུལ་ཅན་གང་ཡིན་ཆ་ཚང་ཡུལ་ཡིན་པའི་རྒྱུ་མཚན་ག་རེ། ཡང་ཡུལ་ཅན་གང་འདྲ་ཞིག་ཡིན་པ་ནི་ཡང་ཁོ་རང་ཡང་གཞན་པ་གཅིག་ལ་ཁོ་ཡུལ་བཞག་ཆོག་ཡ་ཞིག་ཡོད་རེད་བ། དེ་ཡིན་དུས་ད་ཡུལ་དང་ཡུལ་ཅན་ཟེར་ཡའི་སྐད་ཆ་དེ་བྱས། ད་འདི་ནང་ལོགས་ནས་ང་ཚོ་ད་འདི་ནང་ལོགས་ནས་ཡུལ་ཅན་གྱི་ནང་ལོགས་ནས་ག་བ་སྐོར་སྐད་ཆ་བཤད་ཀྱི་ཡོད་རེད་ལབ་ན། དབང་པོ་དང་གང་ཟག་དང་ཤེས་པ་མང་པོ་ཞིག་ཡོད་པའི་ནང་ལོགས་ནས་ཤེས་པའི་སྐོར་ལ་སྐད་ཆ་བཤད་ཀྱི་ཡིན་ད་ཟེར་ནས། འོ་འདི་བཤད་ཡ་རེད། བྱས་ཙང་ད་ང་ཚོ་བརྙན་འདི་ལ་གཙོ་བོ་ཡུལ་དང་ཡུལ་ཅན་གྱི་སྐོར་འདི་ཧ་གོ་བ་བྱས། ད་བརྙན་རྗེས་མ་ནས་ཨ་ནི་ང་ཚོ་ཤེས་པའི་སྐོར་ལ་བཤད་ཏན་ཏན་བྱེད་ཀྱི་ཡིན། ཐུགས་རྗེ་ཆེ་གནང་།